ཁྱེད་རྣམས་སྐུ་ཁམས་བཟང་། སྤྱི་ལོ་2018ལོ་ཟླ་བ་5པའི་ཚེས་7རེས་གཟའ་ཟླ་བའི་ཉིན་གྱི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བཤད་རྒྱུ་ཡིན། ང་ཚུལ་ཁྲིམས་རྒྱ་མཚོ་ཡིན། བོད་ནས་འབྱོར་བའི་གནས་ཚུལ་ལྟར་ན། ཁ་སང་ཡུལ་ཤུལ་ས་ཁུལ་གྱི་ས་གནས་ཁག་གཉིས་ལ་ས་ཡོམ་ཐེངས་གཉིས་བྱུང་ཡོད་ཀྱང་། མི་རྒྱུ་གཉིས་ལ་སྐྱོན་ཆེན་པོ་བྱུང་མེད་པའི་གནས་ཚུལ་ཐོན་འདུག་འོན་ཀྱང་གནས་ཚུལ་ཆ་ཚང་ད་ལྟ་རྒྱུས་ལོན་བྱེད་བཞིན་པ་རེད། ཁ་སང་ས་ཡོམ་རྒྱུག་ཐེངས་གཉིས་པ་དེ་ནི་ཡུལ་ཤུལ་ཁྲི་འདུ་རྫོང་གི་ས་ཆ་ཡིན་ཞིང་། དེར་ས་ཡོམ་ཚད་རིམ་5.3ཅན་གྱི་ས་ཡོམ་བྱུང་འདུག་གཟའ་སྤེན་པ་སྟེ་སྤྱི་ཚེས་5ཉིན་མོ་ཐེངས་དང་པོར་ས་འགུལ་རྒྱུག་སྟེ། སྐབས་དེ་དུས་ཚད་རིམ་5.2ཅན་གྱི་ས་ཡོམ་བྱུང་ཡོད་པ་རེད། ད་ལྟའི་ཆ་ལ་མི་རྒྱུ་གཉིས་ལ་གནོད་སྐྱོན་བཏང་ཡོད་པའི་གནས་ཚུལ་བྱུང་མེད་ཀྱང་། ཡུལ་མི་ཚོས་ད་དུང་བསྐྱར་དུ་ས་ཡོམ་བྱུང་སྲིད་པར་སེམས་ཁྲལ་བྱེད་བཞིན་པ་རེད། རྒྱ་ནག་གཞུང་གིས་གནས་ཚུལ་སྤེལ་བ་ཡིན་ན། ས་ཡོམ་ཐེངས་གཉིས་པ་བྱུང་ས་དེ་ནི་ཆུ་དམར་ལེབ་རྫོང་གི་ས་གནས་ནས་སྤྱི་ལེ་83གྱི་མཚམས་དང་། འབྲི་སྟོད་རྫོང་ནས་སྤྱི་ལེ་159འི་མཚམས་ཡིན་པར་བཤད་འདུག་ཐེངས་འདིར་ས་འགུལ་རྒྱུག་སའི་ས་ཆ་དེ་ཚོ་ནི་གྲོང་ཁྱེར་ཆེན་པོ་དང་གྲོང་སྡེ་ཆེན་པོ་ཆགས་མེད་པས། གནོད་སྐྱོན་ཆེན་པོ་ཕོག་མེད་པར་བཤད་འདུག་ཡུལ་ཤུལ་ས་ཁུལ་དུ་ས་ཡོམ་བྱུང་ནས་མི་རྒྱུ་གཉིས་ལ་གནོད་སྐྱོན་ཆེན་པོ་བྱུང་བའི་ལོ་རྒྱུས་མང་སྟབས། མི་མང་གིས་ད་དུང་བསྐྱར་དུ་ས་ཡོམ་བྱུང་སྲིད་པར་སེམས་ཁྲལ་བྱེད་བཞིན་པ་རེད། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས་སྤྱི་ལོ་2017ལོ་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་སྙན་ཐོ་འགྲེམས་སྤེལ་བྱས་ཏེ་གསར་འགོད་གསལ་བསྒྲགས་སྤེལ་འདུག་བཞུགས་སྒར་རྡ་རམ་ས་ལར་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས་འགྲེམས་སྤེལ་བྱས་པའི་སྙན་ཐོ་འདིའི་ནང་དུ། སྨྲ་བརྗོད་རང་དབང་དང་གང་བྱུང་བཀག་ཉར་དང་མནར་གཅོད། ཆོས་ལུགས་དད་མོས་རང་དབང་། ཡར་རྒྱས་འཛུགས་སྐྲུན་བཅས་ས་བཅད་ཆེན་པོ་བཞི་ཡོད་པ་དང་། ཤོག་གྲངས་150ལྷག་ཡོད་པའི་སྙན་ཐོ་ཞིག་འགྲེམས་སྤེལ་བྱས་འདུག་ད་གནད་དོན་ཚབས་ཆེ་རིགས་དེ་ག་རེ་ཡིན་པ་དེ་ཚོ་ལྟ་དུས་ཙམ་པ་ལ། ད་ལྟ་ང་ཚོའི་གི་རྒྱབ་ཤ་ལ་པར་དེ་བཀོད་ཡོད་རེད། དཔེར་ན་ཆ་བཞག་ན་འཕྲུལ་ཆས་རིགས་མང་པོ་ཅིག་བེད་སྤྱོད་བྱས་བྱས། ཨ་ནི་བོད་མི་དེ་ཚོ་ལ་ལྟ་རྟོག་བྱེད་ཡ་དང་ལྟ་སྲུང་བྱེད། ཨ་ནི་ཁོང་ཚོའི་གི་འགྲོ་སྐྱོད་རང་དབང་ཡིན་ནའི་རེད། ད་ག་ནང་བཞིན་འགྲོ་བ་མིའི་ཐོབ་ཐང་མང་པོ་ཅིག་ཨ་ནི་འཕྲུལ་ཆས་དང་འཕྲུལ་ཆས་གཅིག་པོ་མ་རེད། མི་ཆ་ཐོག་ནས་ཀྱི་མི་དང་འཕྲུལ་ཆས་གཉིས་ཀ་བེད་སྤྱོད་བྱས་ནས་རྒྱ་ནག་གཞུང་ངོས་ནས་ཨ་ནི་ཁོ་རང་ཚོ་ལ་ཅིག་ག་ལབ་དགོས་རེད། ལྟ་རྟོག་ནན་པོ་བྱས་ནས་ཨ་ནི་འགྲོ་བ་མིའི་ཐོབ་ཐང་དང་རང་དབང་མང་པོ་ཅིག་རྡོག་རོལ་བཏང་དང་བཏང་བཞིན་པ་ཆགས་ཀྱི་འདུག་རྒྱ་ནག་གིས་ཆུ་ལོག་སྔོན་འགོག་དང་རང་བྱུང་ཁོར་ཡུག་སྲུང་སྐྱོབ་ཀྱི་ཆེད་དུ། མཚོ་སྔོན་ཞིང་ཆེན་དུ་ཡོད་པའི་གཏེར་ལས་བཟོ་གྲྭ་ཁག་59སྒོ་རྒྱག་རྒྱུ་ཡིན་པའི་གནས་ཚུལ་ཐོན་འདུག་རྒྱ་ནག་གི་ཤིན་ཧྭ་གསར་འགྱུར་ཁང་གིས་གནས་ཚུལ་སྤེལ་བ་ཡིན་ན། མཚོ་སྔོན་ཞིང་ཆེན་གྱི་མདོ་ལ་རི་བོའི་གཏེར་ལས་བཟོ་གྲྭ་20ཐམ་པ་དང་། རྨ་འབྲི་རྫ་གསུམ་གྱི་ས་ཁོངས་ན་ཡོད་པའི་གཏེར་ལས་བཟོ་གྲྭ་29། ཚྭ་འདམ་ནགས་ཚལ་གྱི་གཏེར་ལས་བཟོ་གྲྭ་གསུམ་དང་། ཨ་ཆེན་གངས་རྒྱབ་སོགས་སུ་ཁུལ་དང་རྫོང་རིམ་པའི་གཏེར་ལས་ཀྱི་ཆོག་མཆན་སྤྲད་པའི་གཏེར་ལས་བཟོ་གྲྭ་ཁ་ཤས་དང་། ཡང་མཚོ་སྔོན་ཞིང་ཆེན་རིམ་པའི་ཆོག་མཆན་སྤྲད་པའི་གཏེར་ལས་བཟོ་གྲྭ་སོགས་བཟོ་གྲྭ་56གི་ལག་ནས་གཏེར་ཁ་བརྐོ་བའི་ཆོག་མཆན་ཕྱིར་བླངས་ཡོད་པ་དང་། ད་དུང་ཁག་ཅིག་གི་ལག་ནས་གཏེར་ཁ་བརྐོ་བའི་ཆོག་མཆན་ཕྱིར་ལེན་རྒྱུའི་འགྲོ་ལུགས་བརྒྱུད་བཞིན་པ་རེད། ཁྱོན་བསྡོམས་གཏེར་ལས་བཟོ་གྲྭ་59མེད་པར་བཟོ་རྒྱུ་ཡིན་ཅེས་བཤད་འདུག་ཡང་སྤྱི་ཟླ་3པའི་ནང་ལ་མཚོ་སྔོན་ཞིང་ཆེན་གྱི་རྒྱལ་ཁབ་ཀྱི་ས་ཞིང་ཐོན་ཁུངས་དམར་ཤོག་གི་དྲུང་ཆེ་ཡང་རུས་ཁྲུན་གྱིས། ད་ལོ་ཚྭ་འདམ་གཞུང་གི་སྣུམ་རླངས་ཐོན་ཁུངས་དང་གསེར་ཆེན་དང་ཁྲི་ཀ་ས་ཆའི་ས་མཚན་ཐོན་ཁུངས་སོགས་རྒྱལ་ཁབ་ཀྱི་གཏེར་ཁུངས་གལ་ཆེན་དང་ཐོན་ཁུངས་ཆེ་ཤོས་ཁག་འཛུགས་གཉེར་ཐབས་ཇུས་མགྱོགས་པོ་ལག་བསྟར་བྱ་རྒྱུ་ཡིན་ཅེས་བརྗོད་ཡོད་པ་བོད་ཀྱི་དུས་བབ་སྟེང་དུ་འཁོད་འདུག་ཉམས་ཞིབ་པ་ཚོས་ཚོད་དཔག་བྱས་པ་ལྟར་ན། མཚོ་སྔོན་ཞིང་ཆེན་གྱི་གཏེར་ཁ་འདི་དག་སྒོ་རྒྱག་དགོས་དོན་ནི། རྒྱ་ནག་གི་ནང་ཁུལ་དུ་ཆུ་ལོག་གི་གནོད་པ་ཆེན་པོ་བྱུང་གི་ཡོད་པ་འགོག་ཆེད། མཚོ་སྔོན་གྱི་རྨ་འབྲི་རྫ་གསུམ་སོགས་ཆུའི་ཐོན་ཁུངས་ཁག་ལ་སྲུང་སྐྱོབ་བྱས་ཏེ། གཏེར་ཁ་བརྐོ་རྒྱུར་ཚོད་འཛིན་བྱ་བཞིན་པ་རེད་ཅེས་འགྲེལ་བརྗོད་བྱེད་བཞིན་པ་རེད། ས་སྐྱ་གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་གིས་ཨ་རིའི་རྒྱལ་སའི་མངའ་ཁུལ་དུ་ཡོད་པའི་བོད་མི་རྣམས་ལ་ཁ་སང་གང་བློ་མའི་ལུང་དང་ཕུར་བུའི་བཀའ་བསྒོ་དང་བླང་དོར་བཀའ་སློབ་སྩལ་འདུག་དངོས་གནས་དྲང་གནས་རྒྱལ་བ་རིན་པོ་ཆེ་བཀའ་ག་རེ་གནང་འདུག་སློབ་སྦྱོང་བྱེད། མ་ཤེས་པ་ཤེས་པ་བྱེད། ཤེས་ནས་ནི་ཉམས་སུ་བླང་། ཨ་རིའི་རྒྱལ་སའི་མངའ་ཁུལ་གྱི་བོད་རིགས་སྤྱི་མཐུན་ཚོགས་པས་གསོལ་འདེབས་བྱེད་དོན་ལྟར། བོད་མི་རྣམས་ལ་ས་སྐྱ་གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་གིས། ཁྱེད་རྣམས་ཕྱི་རྒྱལ་དུ་བཞུགས་ཡོད་ཀྱང་། ཕྲུ་གུ་རྣམས་ལ་ཕ་མས་འབོད་སྐུལ་བྱ་རྒྱུ་ཧ་ཅང་གལ་ཆེན་པོ་ཡིན་པ་དང་། གོང་ས་རྒྱལ་བ་རིན་པོ་ཆེ་མཆོག་གིས་བཀའ་གསུང་བརྩིས་ནས་ལག་ལེན་བསྟར་རྒྱུ་གལ་ཆེན་པོ་ཡིན་སྐོར་བཀའ་སློབ་གནང་འདུག་ཨ་རིའི་སྲིད་འཛིན་གྱིས་ཨ་མི་རི་ཀ་རྒྱལ་སྤྱིའི་རྡུལ་ཕྲན་མཚོན་ཆའི་ཆོད་ཡིག་གི་ཁོངས་ནས་ཕྱིར་འཐེན་བྱས་པ་ཡིན་ན། དེ་ནི་ལོ་རྒྱུས་ཐོག་གི་འགྱོད་པ་སྐྱེ་དགོས་པའི་དོན་རྐྱེན་ཆེ་ཤོས་ཅིག་ཆགས་རྒྱུ་རེད་ཅེས་ཉེན་བརྡ་བཏང་འདུག་ཨི་རན་གྱི་སྲིད་འཛིན་ཧ་སན་རུ་ཧ་ནི་ཡིས་བརྙན་འཕྲིན་དུ་གཏམ་བཤད་བྱས་ཏེ། ཨ་རིས་ཕྱིར་འཐེན་བྱས་པ་ཡིན་ན། ཨ་རི་དང་ཡོ་རོབ་རྒྱལ་ཁབ་གཞན་སུ་ལ་ཡང་རྗེས་སུ་གྲོས་མོལ་བྱ་རྒྱུ་མིན་ལ། ང་ཚོས་བསྐྱར་དུ་མཚོན་ཆ་བཟོ་རྒྱུ་ཡིན་ཅེས་བཤད་འདུག་ཨ་རིའི་སྲིད་འཛིན་ཁྲོམ་གྱིས་བདུན་ཕྲག་འདིའི་ནང་ལ་རྒྱལ་སྤྱིའི་རྡུལ་ཕྲན་མཚོན་ཆའི་གྲོས་མོལ་ནས་ཕྱིར་འཐེན་བྱ་རྒྱུ་ཡིན་མིན་ཐག་གཅོད་བྱ་རྒྱུ་ཡིན་ཡོད་པ་དང་། དེ་རིང་དབྱིན་ཇིའི་སྲིད་བློན་དང་མཉམ་དུ་ཨི་རན་གྱི་རྡུལ་ཕྲན་མཚོན་ཆའི་སྐོར་ལ་གྲོས་བསྡུར་བྱ་བཞིན་པ་རེད། མཚམས་འདི་ནས་དེ་རིང་གི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བཤད་ཚར་བ་ཡིན། ལས་རིམ་གཟིགས་པར་ཐུགས་རྗེ་ཆེ།